59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། ག་རེ་ལབ་དགོས་རེད། སེ་ཊི་ཕི་ཀེ་ཊི་དེ་བཙོང་བཞག་དགོས་རེད། མི་རིགས་གཞན་པ་ལ། ག་རེ་བྱས། འོས་ཤོག་ཐོག་ནས་རེད། འོས་ཤོག་རག་ཡ་ཆེད་དུ། ཨ་ནི་གི་རིན་བུག་ཡོད་རེད་ལབ་ནས་ཨ་ནི་སའིན་བརྒྱབ་ནས། བོད་པ་མ་ཡིན་མཁན་ཅིག་གིས་སའིན་རྒྱག་གི་རེད། མགོ་ཚོས་ལ་མ་ཚོས་ལ་ལ། ཁ་ལ་ཉིན་བདུན་ཕྲག་གཅིག་ཟ་ཡ་གི་ཁ་ལག་ཅིག་སྤྲད་ན་དེ་ཚོ་འདོད་པ་ཁེངས་བསྡད་ཀྱི་རེད་བ། མི་མེད་སྐྱོ་ལ་ཉི་མ་གཅིག་གི་ལྟོ་སྤྲད་ནས་ཁ་ལག་ཟ་ཡ་ཡིན་ནས་འགྲིག་འགྲོ་གི་རེད་ད། དུད་འགྲོ་དང་གཅིག་པ་རེད། དུད་འགྲོ་གཅིག་ལ་རྡོག་རྒྱག་མང་པོ་གཞུས་ར། དེ་ནས་གྲོད་ཁོག་ལྟོགས་བསྡད་དུས་ཙམ་པ་ལ་ཁ་ལག་ཅིག་སྤྲད་ནས་ཤོག་ཤོག་ཤོག་ལབ་ད་ཡོང་གི་འདུག་བ། དེ་འདྲའི་ཆགས་ཡོད་རེད་ཁྱེད་ཚོས་ཀྱི། བོད་པ་ཡིན་ནའི་རེད། བོད་པ་མ་ཡིན་པའི་གི་མི་དེ་ཚོ་ལ་ཁྱེད་ཚོ་གིས་མཐོང་ཆུང་བཏང་གི་ཡོད་རེད་ད། བརྙས་བཅོས་བྱེད་ཀྱི་ཡོད་རེད། མགོ་སྐོར་གཡོག་གི་ཡོད་རེད། ཕྲ་མ་བྱེད་ཀྱི་ཡོད་རེད། ཟ་ཡ་དེ་ཚོ་དཀྱིལ་མ་ལ་མི་ཌལ་མེན་འདྲ་བོ་བྱས་ནས་ཀ་མི་ཤན་རོ་ར་ཅིག་ཟ་མཁན་དེ་འདྲ་ཡོད་རེད་བ། ཁྱེད་རང་ཚོ་འདྲ་བོ་ཅིག་ཟ་ཁང་ཆེན་པོ་ནང་བསྡད་ཡ་ལ་ངོ་ཚ་གི་མི་འདུག་བས། ཟ་ཁང་ཆེན་པོ་ནང་བསྡད་ངོ་ཚ་ས་རེད་བ། དཀོན་མཆོག་གསུམ། མགྲོན་ཁང་གཅིག་ནང་ལོགས་ལ་སྒོར་མོ་3000་4000ཅིག་མཚན་གཅིག་ལ་སྤྲད་ཀྱི་ཡོད་ན། དེའི་ཚབ་ལ་སྒོར་མོ་1000ཅིག་སྤྲད་ནས་བསྡད་པ་ཡིན་ན། སྒོར་མོ་3000དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོད་མཁན་གྱི་མི་དེ་ཚོ་གི་ཁ་ལ་བླུགས་པ་ཡིན་ན་ག་འདྲ་ཡོད་རེད། སོ་སོ་བསྡད་ས་དེ་ཚོ་དྲག་སྐྱིད་པོ་བསྡད། ད་འདོད་ཁྱི་མོ་ཆོས་སྐྱིད་དེ་ཕ་ནས་ཨ་རི་ནས་ཚུར་གདན་འདྲེན་ཞུས། ཁ་རྒྱག་པ་བཞིན། ཁྱེད་ཚོའི་གི་ལས་ཀ་དེ་མ་ཕི་ཡ་རང་རེད་ཤག Tibetan Mafia Group། དར་ནག་Tibetan Mafia Gang ལབ་ན་འགྲིག་གི་འདུག་ཧ་གོ་ས། ད་སྤྱི་འཐུས་གྲོས་ཚོགས་ཚོགས་རོགས་ཡོད་རེད། སྤྱི་ཟླ་3པའི་ནང་ལ། ད་རྙོག་དྲ་བཤད་འགོ་བཙུགས་ད་ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ནི། རྙོག་དྲ་བཤད་ས་ནོར་ཡོད་རེད། ཧ་གོ་ས་ཁྱེད་ཚོ། གོང་ས་མཆོག་གི་རྐང་བརྟེན་ནས་བོད་ཀྱི་བསྟན་པ་ཆབ་སྲིད་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ཆོས་བརྒྱུད་སྤྱི་འཐུས་དགོས་ཡོད་ལབ་ནས་ད་ལྟ་བར་དུ་ཡག་པོ་བྱས་ནས་འགྲོ་བསྡད་ཡོད་རེད། དེའི་ནང་ལོགས་ལ་ཡོད་མཁན་གྱི་སྤྱི་འཐུས་རྣམ་པ། སྔོན་མ་ཟུར་པ་རྣམ་པ་ཡིན་ནའི་རེད། ད་ལྟ་ཡོད་དང་ཡོད་བཞིན་པའི་གི་སྤྱི་འཐུས་རྣམ་པ་ཧྲ་ཏག་ཏག་ཡོད་རེད་ད། ཧ་གོ་ས། འཛམ་གླིང་རྒྱལ་སྤྱིའི་གི་དཔོན་པོ་དེ་ཚོ་མཉམ་དུ་ལ་འདྲ་འདྲ་བྱས་ནས་འགྲོ་ཐུབ་མཁན་གྱི་རེད། ཧ་གོ་སོང་ཨ། བཀའ་མོལ་གནང་དང་ཧ་གོ་གི་འདུག་ཨ། ལྐོག་ཟ་རིང་ལུགས་ཡོད་མ་རེད། ང་ཚོའི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཧ་གོ་གི་སྟེ། དེའི་སྒང་ལ་ཆོས་ཀྱི་བྱིན་རླབས་དེ་ཡོད། གོང་ས་མཆོག་གི་རྐང་སྟེགས་ཀྱི་སྒོ་ཡི་སྲུང་སྐྱོབ་དེ་ལ་ད་ཁྱེད་ཚོ་གོང་ས་མཆོག་ལ་ངོ་ལོག་རྒྱག་ནས་མོ་གོ་ལབ་དགོས་རེད། ད་འདི་རྒྱབ་ལ་ཙག་སྒྲ་སྤར་མཁན་སུ་རེད། ཁྱེད་ཚོ་ལ་ཌྲག་སི་ཏིས་ཏིས་སྤྲད་མཁན་དེ་ཚོ་སུ་རེད། ག་ནས་རག་གི་འདུག་དཔེ་ཐབས་སྐྱོ་བོ་རེད་ད། ཚེ་བརྟན་ནག་རིང་དཀོན་མཆོག་གསུམ་ལ་འགྱོད། ཁྱེད་རང་གི་མི་ཚེ་གི་སྒྲུང་འདི་ལྟར་ལུང་པ་གང་ཞབས་འདྲེན་གྱི་སྒྲུང་རེད་ཤག་ཁྱེད་རང་ལ་ལྟ་སྲོལ་མི་འདུག་ར། ཁྱེད་རང་ངོ་ཚ་དགོས་ཡ་ཅིག་རེད་ད། དངོས་གནས་བྱས་ན་ཁྱེད་རང་གི་སྤྱོད་པ་སྡུག་ཅག་བྱེད་རྒྱུ་འདི་གི་ད། མི་ཚེ་གང་ཚ་ངོ་ཚ་ནས་བོད་པ་སྤྱི་ཚོགས་ལ་གདོང་པ་ཅེས་སྟོན་མ་ཆོས་ཀྱི་གདོང་པ་ཅིག་ཆགས་དགོས་གོ། ཁྱི་མོ་བསྟན་དགྲ་འདི་ལ་རྒྱུད་ཧྥ་རན་སི་གི་ད་ལྟ་འདྲེ་མོ་ཞིག་འདུག་ཨ། ཁྱེད་རང་གཉིས་ད་དཀོན་མཆོག་གསུམ་དེ་ནས་ཁྱི་སྨྱོན་ཆུ་སྐྱེས་དེ་ལ་རྒྱུད་ཨ། ཁྱེད་ཚོ་དྲན་གྱི་མི་དེ་ཚོ་ར་བ་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་པ་སྟོན་མ་ཐུབ་ཡས་ཅིག་གི་དེ་འདྲས་ཀྱི་བྱ་བ་ནག་པོ་ཅིག་བྱས་ནས་བཞག་ཡོད་རེད། ད་ལྟ་བར་དུ། འགྲིག་གི་མི་འདུག་ངོ་ཚ་གི་མི་འདུག་ད་ལྟ་བར་དུ་ལས་རྒྱུ་འབྲས་འཁོར་མ་སོང་བསམ་ནས་བཙུགས་བྱས་བསྡད་ཀྱི་ཡོད། ང་ཚོས་ཀྱི་ད་བེད་ཁོ་ར་མ་ཤི་བར་དུ་ཁྱེད་ཚོ་ལ་བེད་ཁོ་ར་ཊོ་ལེ་རེཊ་བྱས་ནས་སྙིང་རྗེ་ནས་བཞག་བཞག་རེད་བསམ་གི་འདུག་ཡོང་གི་མ་རེད་ད། ང་ཚོའི་གི་མི་ལ་སྐོར་བྱ་བ་ལ་རྩིས་སྤྲད་ཀྱི་དེ་འདྲ་མ་ལབ་མ་གཏོགས་འགྲིག་མ་རེད་ད། ང་ཚོའི་གི་མི་ལ་སྤྱི་འཐུས་གྲོས་ཚོགས་ནང་ལ་དགོས་མི་འདུག་ལབ་ན་འགྲིག་མ་རེད་ད། ཧ་གོ་སོང་ཨ། ང་ཚོའི་གི་མི་ལབ་དུས་ངེད་ཀྱི་ང་རང་ཚོའི་གི་བོད་མི་མང་བོད་མི་ས་ཡ་དྲུག་མའི་ནས་དར་ནག་རྐུབ་བཏང་མཁན་དང་དར་ནག་གུང་ཁྲན་གྱི་མི་རྐང་ཁ་ཤས་ཅིག་ཡོད་རེད་ད། དེ་ཚོ་ག་ཡེ་མ་རེད། ཁྱེད་ཚོ་མ་དཔེ་སྐྱོར་ལོགས་ཀ་རེད། ཁྱེད་ཚོ་བོད་མི་སོ་སོ་རྒྱ་མི་ཡིན་མདོག་མདོག་བྱེད་ཀྱི་འདུག་ཨ། བོད་མི་མིན་མདོག་མདོག་ཨ། རྒྱ་གུང་ཁྲན་ཏང་གི་རྐུབ་རང་བཏང་ནས་བསྡད་ཀྱི་འདུག་ཨ། བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་རང་བརྒྱབ་ནས་དཔེ་སྡུག་ཅག་རེད་ད། ཆོས་བརྒྱུད་སྤྱི་འཐུས་མོ་གོ་ལབ་པ་ལ་དང་པོ་ཉིད་ལ་བོད་པའི་གི་སྤྱི་ཚོགས་ནང་ལ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ། གྲྭ་ཚང་ཁག་ནང་ལོགས་ལ། ཨ་ནི་དགོན་པ་དེ་ཚོ་ནང་ལ། ཆོས་པ་ག་ཚོད་མང་པོ་ཡོད། བླ་མ་བླ་ཆེན་ག་ཚོད་མང་པོ་ཡོད། དེ་ཚོ་ཚང་མ་ལ་ཆོག་མཆན་ཞུ་དགོས་སྐོར་ཧ་གོ་སོང་། ཆོས་བརྒྱུད་སྤྱི་འཐུས་བདམས་གནང་མཁན་དགེ་འདུན་པ་རྣམ་པ་རེད། ཁྱེད་རང་ཚོ་གིས་བདམས་ཡོད་མ་རེད། ཁྱེད་རང་ཚོ་ལ་བླུག་ཡས་ཀྱི་ཐོབ་ཐང་ཡོད་མ་རེད། མོ་གོ་ལབ་ཡས་དེ་ཐོབ་ཐང་དེ་སུས་སྤྲད་ཀྱི་འདུག་ཨ། ཁྱེད་ཚོ་ལ་ག་རེ་ཟུག་རྒྱག་གི་འདུག་ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས་སྲིད་སྐྱོང་སུ་མ་གོ་སུ་ལས་ནས་དྲི་བ་བཏང་དགོས་ས་ལ་བཏང་དགོས་རེད། དེ་ཁོ་རང་ཚོ་གི་ལས་ཀ་དེ་ཏག་ཏག་བྱེད་དགོས་རེད། སྤྱི་འཐུས་གྲོས་ཚོགས་དེ་ལ་དྲི་བ་བཏང་ས་རེད། ཧ་གོ་སོང་ཨ། ནོར་འཁྲུལ་ག་པར་ཤོར་འདུག་ག་པར་ཡག་པོ་བྱུང་འདུག་རྗེས་སུ་ཡི་རང་ཡང་གནང་གི་འདུག་ཨ། ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས་ལས་ཀ་ཅིག་ཡག་པོ་བྱུང་ན་དེ་ཡག་པོ་བྱུང་བྱས་སོང་གསུང་གི་འདུག་ཨ། དྲང་པོ་རེད་འདུག་ཨ། ད་ནང་གུང་ཁྲན་ཞྭ་ར་མ་མི་མང་ཁྱེད་ཚོ་དྲང་པོ་ལ་མ་དགའ་མཁན་རེད་འདུག་ཨ། དཔེ་ཐབས་སྡུག་ར། ཁྱེད་ཚོ་བོད་པ་ཡིན་ལབ་ཡ་ལ་ང་ཚོ་ཞབས་འདྲེན་ཞུ་ང་ཚོ་ཞབས་འདྲེན་ཆགས་ཀྱི་འདུག་ད། ང་ཚོ་ངོ་ཚ་གི་འདུག་ད། ཁྱེད་ཚོ་དེ་རྐང་ཁ་ཤས་ཀྱིས་རྙོག་དྲ་བཤད་དེ་ནི། ངོ་ཚ་གི་མི་འདུག་ཨེ། ངས་སྔོན་མ་ནས་ལབ་སོང་ཨ། ཁྱེད་ཚོ་ཟ་ཡ་བཏུང་ཡ་མེད་ནི་དཀའ་ངལ་ཞེ་པོ་འཕྲད་ནི་ཨ་ནི་པེ་ཤག་གི་དོན་དག་དེ་འདྲ་བཤད་ཀྱི་ཡོད་ན། དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ལས་ཀ་ནག་པོ་བྱེད་དགོས་ཡ་ཡོད་མ་རེད། བོད་པའི་སྤྱི་ཚོགས་འདི་དཔེ་ལག་པ་ཤང་པོ་ཡོད་རེད། ཧ་གོ་སོང་ཨ། སྙིང་རྗེ་ཆེན་པོ་ཡོད་རེད། ཁྱེད་ཚོ་ཟ་ཡ་བཏུང་ཡ་མེད། ཁང་གླ་སྤྲད་ཡ་མེད། དེ་འདྲས་ཀྱི་ཐོག་ནས་ད་འུ་ཐུག་ནས་བསྡད་ཡོད་ན། ལས་ཀ་ནས་མ་འཇོན། ལས་ཀ་ནས་ག་བ་ག་ས་ནས་ཕུད་བཏང་རྒྱུ་དེ་འདྲས་ཡིན་པ། སོ་སོ་གི་རྣམ་འགྱུར་མ་འགྲིག་པ་སྐྱག་རྫུན་བཤད་ནས་ལས་ཀ་ནས་ཕུད་བཏང་རྒྱུ་དང་། ཨ་ནི་རྣམ་འགྱུར་མ་འགྲིག་པ་སྐྱག་རྫུན་བཤད་བཤད་ཉིད་ཀྱི་ལས་ཀ་ནས་ལས་ཀ་མ་རག་པ་དེ་འདྲས་ཡིན་པ་ཡིན་ན། ད་ང་ཚོ་བོད་པ་གཅིག་པ་ཡིན་དུས་སྙིང་རྗེ་ལབ་ཡ་ཅིག་ཡོད་དུས་ཙམ་པ་ལ་ཁྱེད་ཚོ་ང་ཚོ་ལ་ཞལ་འདེབས་རྒྱག་རོགས་བྱེད་ལབ། ད་ཞལ་འདེབས་རྒྱག་གི་རེད། ད་དཀོན་མཆོག་ལ་ཡིན། ཟ་ཡ་བཏུང་ཡ་གི་ཆེད་དུ་ད་ཞལ་འདེབས་རྒྱག་གི་རེད། ཁང་པ་རྒྱབ་ཡ་ལས་ང་ཚོས་ཀྱི་དེ་མཚམས་མཚམས་འགྲོ་སོང་དེ་ཚོ་བཏང་དགོས་རེད་ད། ཕ་གི་གི་ཁང་པ་དངོས་གནས་རྒྱབ་དང་མ་རྒྱབ་དེ་ང་ཚོས་ཀྱི་ང་འདྲ་བོ་ཅིག་ན་ངའི་གི་དཔལ་འབྱོར་གྱི་རྒྱབ་སྐྱོར་དེ་བྱས་ཡོད་ན། སོ་སོའི་ངོས་ནས་ཀུན་སློང་བཟང་པོ་ཐོག་ནས་བྱེད་དགོས། ཕར་ཕྱོགས་ཀྱི་དངུལ་དེ་བེད་སྤྱོད་ལོག་པ་བཏང་ནས་སོ་སོའི་ཕ་གི་ལ་ཉར། ཕ་གི་ནང་ལ་བླུགས། གཞན་པ་ཁང་པ་རྒྱབ་དགོས་ས་དེ་ལ་མ་རྒྱབ། ཡང་མིན་ན་ཁང་པ་རྒྱབ་དགོས་ས་དེ་ནས་མར་ཕུད་བཏང་ཡོད་དེ་འདྲ་བྱས་ཡོད་ན། འདི་ངའི་གི་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད་ད། ཞལ་འདེབས་རྒྱབ་མཁན་གྱི་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད། དེ་ཕར་དཀྱིལ་མ་དེ་ལ་བ་ཚ་ལ་ཁ་ལ་ལས་ཀ་བྱེད་མཁན་དེ་འདྲ་འདུག་ཨ། དཔེ་ཐབས་སྡུག་དེ་འདྲ། ད་རང་གི་ཐོག་ནས་ཡུ་ཊུབ་པ་མང་པོ་ཅིག་རྦད་འུ་ཐུག་ནས་བསྡད་ཡོད་རེད། ཧ་གོ་འདུག་ཨ། ཡིན་ན་ཡང་ཁྱེད་ཚོ་འདྲ་བོ་ར། དངོས་གནས་ཀྱི་གདོང་པ་སྟོན་ནས་ད་ལྟ། ཟ་ཡ་བཏུང་ཡ་མེད། ཁང་གླ་སྤྲད་ཡ་མེད་ལབ་ན་ང་ཚོས་ཀྱི་དངོས་གནས་ཀྱི་སྐད་ཆ་འདི་བདེན་པ་ཡིན་པ་ཡིན་ན། ང་ཚོས་ཀྱི་ཞལ་འདེབས་ག་ཚོད་བསྡུ་དགོས་ཡོད་ནའི་བསྡུ་གི་རེད་ར། བོད་པ་གཅིག་པ་ར་བ། ད་ག་རེ་ཡིན་ནའི་མིན་ནའི། འདི་ག་ལ་ནང་པ་ཅིག་ཡིན་དུས་ཙམ་པར་གོང་ས་མཆོག་གི་བཀའ་སློབ་དང་འདི་ཚོ་ལ་བརྩིས་ནས་བྱིན་རླབས་དེ་རག་བསྡད་ཡོད་ར་བ། ཡིན་གཅིག་མིན་གཅིག་བས་ཆང་ཟེར་དགོས་ཟེར་ག་འགྲོ་དགོས་ཡ་མེད། ཆང་མ་རག་ནས་བྱིན་རླབས་དེ་རག་འགྲོ་གི་འདུག་ཧ་གོ་སོང་ཨ། འོ་འདི་རེད། བདེན་པའི་གི་འཐབ་རྩོད་བྱེད་མཁན་དེ་ཚོ་ལ་རང་བཞིན་གྱི་བྱིན་རླབས་རག་འགྲོ་གི་རེད། ཐམས་ཅད་མཁྱེན་པ་ཙམ་ཧ་གོ་སོང་ཨ། ཁྱེད་ཚོ་ཨུ་ཚུགས་བརྒྱབ་ནས་ཆང་ཟེར་ག་འགྲོ་པར་འགྲོ་རྒྱག་ག་བྱེད་བྱེད་པ་ཡིན་ནའི། ཁྱེད་ཚོ་ལ་བྱིན་རླབས་རག་མ་རེད། ཁ་ཆེ་ན། མགོ་རྩེ་ནས་བྱས་ནས་རྐང་པའི་གི་མཐིལ་དྲེག་པ་ནས་བྱས་ནས་ཚང་མ་ལ་སྐྱག་རྫུན་རེད་འདུག་ཨ། བྱས་ཙང་ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ཡ་དེ་ཚེ་བརྟན་ནག་རི་ཁྱེད་རང་ཁར་སྐད་དེ་རྒྱག་དྲགས་སོང་ད་ལབ་ཡིན་པ། ཁ་མྱང་ཤ་བཤད་པ་ནང་བཞིན་བཤད་བསྡད་འདུག་ཨ། བོད་མི་གྲོད་ཁོག་ལྟོགས་མཁན་ལྟོ་མེད་རྒྱུ་དེ་ཚོ་ལ་གནས་སྐབས་ཀྱི་རིང་ང་པེ་ཤག་སྤྲད་དགོས་ལབ་ནས་ད་རྙོག་དྲ་བཤད་དགོས་རེད་བ། མཚན་རྟགས་གཅིག་ལ་ག་ཚོད་ག་ཚོད་རེད། སྔོན་མ་ང་མ་ཌ་ར་སི་ཀོ་ལེཇ་ལ་འགྲོ་དུས་ཙམ་པར་ང་ཚོ་ང་སྤྱི་ཚོགས་རིག་གནས་ཀྱི་སློབ་སྦྱོང་བྱས་རེད་བ། ཡུ་ནི་ཝར་སི་ཊི་ལ། དེ་ནས་ང་ཚོ་སོ་ཤལ་ཨ་ཝེར་ནེས་པོ་རོ་གྷ་རམ་ལ་ནི་ཨ་ནི་ཡུ་ནི་ཝར་སི་ཊི་གི་ཕྱི་ལོགས་ལ་གྲོང་གསེབ་དཔེ་མང་པོ་ཡོད་རེད། རྒྱ་གར་སྐྱོ་སྐྱོ་གྲོང་གསེབ་ཧ་ལས་པ་སྐྱོ་བོ་དེ་འདྲ་ཡོད་རེད། དེ་ཚོ་བསྡད་ས་ལ་ང་ཚོ་འགྲོ་དགོས་རེད་ད། ཉམས་ཞིབ་བྱེད་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཅིག་ག་འདྲས་ག་འདྲས་འདུག་རེད་བ། སྐྱོ་པོའི་ནང་ལོགས་ལ་ཅིག་རིམ་པ་ག་འདྲས་འདུག་སྐྱོ་ཤོས་དེ་ཚོ་གཞིས་ཆགས་ཆགས་སྟངས་ཁོ་རང་ནས་ཟུར་བསྡད་པ་ལ་ག་འདྲས་བསྡད་འདུག་ལས་ཀ་ག་འདྲས་ག་འདྲས་བྱེད་ཀྱི་འདུག་རེད་བ། རྒྱ་གར་ནང་ལོགས་ལ་ང་ཚོ་རིགས་བཞི་བྱས་ནས་བརྩི་ཡས་ཅིག་ཡོད་རེད་བ། དེ་ཚོ་ཚང་མ་ལ་ཉམས་ཞིབ་བྱེད་དགོས་རེད། དེ་དུས་ཙམ་པ་ལ་རིགས་སྐྱོ་ཤོས་དེ་ཚོ་དངོས་གནས་ཀྱི་ཆ་རྐྱེན་དེ་སྐྱོ་བོ་ཞེ་པོ་ཡིན་དུས་ཆ་རྐྱེན་སྐྱོ་བོ་ཡིན་རྒྱུ་དེ་སྤྱི་ཚོགས་ཀྱིས་བཟོས་བཞག་རྒྱུ་རེད་ད། ར་ཤུ་དི་རེས་ལབ་ཀྱི་རེད་བ། མ་རེད། བྲ་མན། ཤ་ཏྲི་ཡ། སུ་དི་རས་རེད་ད། དམའ་ཤོས་བྱེད་བ་ད། རིགས་དམའ་ཤོས་ལག་པ་འཆང་ཡ་མེད་རྒྱུ་ཅིག་ཆང་ལ་འགྲིག་མ་རེད་ཅིག་མང་པོ་ལབ་ཡ་བྱེད་བ། ཁོང་ཚོ་ལ་ནམ་རྒྱུན་རོགས་པ་བྱེད་མཁན་དཔེ་དཀོན་པོ་རེད། འོས་བསྡུ་ཆེན་མོ་སླེབས་རོགས་ཡོད་དེ་ག་རེ་བྱེད་ཀྱི་རེད། ཁོང་ཚོ་གཞིས་ཆགས་དེ་ཚོ་ལ་འགྲོ་ནི་ད་གཞིས་ཆགས་ལབ་བཞག་གི་ཡིན་ད་ར་བ། སེ་ཊལ་མེན་ཊི་ར་བ་རྒྱ་གར་གྱི། དེ་བ་ལ་འགྲོ་ནི་སྐྱེ་དམན་ལ་ས་རི་གཅིག་སྤྲད་ཀྱི་རེད། ཁྱོ་ག་ལ་དོ་ཏི་གཅིག་སྤྲད་ཀྱི་རེད། ད་འདི་ལོ་20 སྔོན་གྱི་སྐད་ཆ་རེད་ད། སྒོར་མོ་50་50ཞིག་སྤྲད་ཀྱི་རེད། ད་འདི་གི་ཐོག་ནས་འོས་ཤོག་ཉོ་དགོས་རེད། ད་དེ་ཚོས་ཀྱི་བྱེད་ལབ་རྒྱུ་དེ་ཚོ་བྱེད་དགོས་རེད། ག་རེ་བྱེད་ལབ་ན། དུག་ལོག་ཉོ་ཡ་ལ་དངུལ་མེད་པ། ཁ་ལག་ཉོ་ཡ་ལ་དངུལ་མེད་པ་ཡིན་དུས་སྒོར་མོ་50བྱིན་པ་ཡིན་ནའི་དེ་ལ་རིན་པ་ཆེན་པོ་མཐོང་ནས། ར་དངུལ་དེ་མང་པོ་མཐོང་ནས། ཨ་ནི། འོས་ཤོག་དེ་སྤྲད་འགྲོ་དགོས་རེད་ད། ད་ལོ་5སྡོད་ཡས་ཀྱི་ལོ་5བསྡད་མཁན་གྱི་མི་གཅིག་གིས་ར་ལོ་5ལ་གཞུང་ལ་ནས་ག་ཚོད་ཟ་ས་ཡིན་པ་དེ་གམ་ཟ་ཡ་གཅིག་ལ། ད་སྒོར་མོ་50ཅིག་དང་པོ་ཉིད་སྐྱོ་ཅིག་སྤྲད་ནས་མི་སྐྱོ་བོ་གཅིག་གིས་གླ་ཁོ་ར་ཉོས་པ་དང་གཅིག་པ་རེད་ད། དེ་འདྲའི་འདྲ་བོ་ཅིག་རེད་དོ། ད་ལ་ད་ན་གོང་འདྲའི་ཞྭ་ར་མི་མང་དེ་ཚོས་ཀྱིས། མི་མང་སྐྱོ་བོ་དེ་ཚོ་ལ་སུས། སྤོ་རྨོ་དེ་ཚོ་སུས་མགོ་ཚོས་གོ་མ་ར་སྤོ་རྨོ་དེ་ཚོ། མི་མང་སྐྱོ་བོ་དེ་ཚོ་མགོ་ཚོས་གོ་མ་ར། མི་རིགས་གཞན་པ་སུས་སྐྱོ་ལ་ནི་མི་རིགས་གཞན་པ་གིས་བོད་པའི་གི་མི་རིགས་དང་བོད་པའི་རྒྱལ་ཁབ་ལ་ཤ་ཞེན་ག་འདྲས་སླེབས་ཀྱི་རེད། ཁོང་ཚོ་ལ་ནི་དངུལ་ཏིས་ཅིག་སྤྲད་ལམ་ཁ་འགྲོ་སོང་ཏིས་ཅིག་སྤྲད་ན་ཡོང་འགྲོ་གི་ར། འདུག་འདུག་བྱས་ནས་ཁྱེད་ཚོ་སོ་སོའི་གི་གྲོད་ཁོག་རྒྱག་ཡས་ཆེད་དུ། གཞན་པ་ལ་དངུལ་ཏིས་ཏིས་སྤྲད་ནས་མི་མང་མགོ་སྐོར་གཡོག་གི་འདུག་ལབ་ཡིན། བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་མཁན་ད་ནག་གུང་ཁྲན་ཞྭ་ར་མི་མང་ཁྱེད་ཚོ་རེད་ཤག་ལབ་ཡིན། ད་ལྟ་བར་དུ་རྙོག་དྲ་བཟོས་ནས་བསྡད་ཟེར་ར། འདོད་པ་ཁེངས་ཡ་མེད་སྐྱོ། ད་ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ནི་ཡང་ལས་ཀྱི་འགྲོ་སྤེལ་གྱི་མཚན་རྟགས་འདོད་རོགས་ཡིན་ན་ཅིག་ག་རེ། ཁྱེད་ཚོ་ལ་ད་མཚན་རྟགས་མཚན་ལབ་ཡ་མ་རེད་ད། ཁྱེད་ཚོའི་གི་མིག་ནག་ལབ་ཡ་རེད་ད། མིག་ནག་བསྡུ་རུབ་བྱས་ཡིན་པས་ཨ། མགོ་སྐོར་གཡོག་ནས། ཁ་ཤས་ད་རྐང་སྟེགས་ཀྱི་ཧམ་པ་བྱས་ནས་ཡོང་གི་ཡོད་རེད་ད། ད་ག་རེ་ཡིན་ནའི་མིན་ནའི་ཁྱེད་ཚོ་ཚང་མ་བླ་བརླག་རྒྱུ་གི་མི་རྐྱང་རྐྱང་རེད་ཤག་ ད་ཁྱེད་ཚོའི་སྒང་ལ་དར་ནག་གཏེར་སྟོན་ཡིབ་ནས་ལས་ཀ་བྱེད་མཁན་དེ་ཚོའི་བླ་བརླག་རྒྱུ་ར། སོལ་ལེས་ལབ་ཀྱི་རེད་ཨིན་སྐད་ནང་ལ། དེང་སང་འཛམ་བུ་གླིང་གི་ས་གནས་མང་པོ་ཅིག་ལ་ཆགས་བསྡད་ཡོད་རེད། དཔལ་འབྱོར་ལ་རྔམ་ནས་ཆགས་བསྡད་ཡོད་རེད། དྲ་རྒྱ་གི་རྐྱེན་གྱིས་ཆགས་བསྡད་ཡོད་རེད། སྤྱི་ཚོགས་འགྱུར་བ་འགྲོ་ནས་ཆགས་བསྡད་ཡོད་རེད། ར། སྤྱི་ཚོགས་འདི་ད་གདོན་འདྲེ་གི་སྤྱི་ཚོགས་འདྲ་ཅིག་ཆགས་བསྡད་ཡོད། བྱས་ཙང་གུ་རུ་རིན་པོ་ཆེ་གིས་ད་ལྟ་ལུང་བསྟན་ནང་ལ་ཡོད་རེད་བ། དུས་ཚོད་སྡུག་ཅག་ཅིག་སླེབས་ཡ་ཅིག་ལ་ར། ད་དེ་དུས་ད་ལྟ་ཅིག་འདྲ་མི་འདྲ་བྱུང་ཡས་དང་རྟེན་འབྲེལ་སྐབས་སུ་དམིགས་བསལ་གྱི་ད་ལྟ་དར་ནག་ཚང་གི་མི་དེ་ཚོ་རེད། མི་དེ་ཚོ་ཀླད་པ་མེད་སྐྱོ། ཀུན་སྤྱོད་མེད་སྐྱོ། ཀུན་སློང་བཟང་པོ་མེད་པ། སྡིག་པའི་གི་འཁྲུལ་བསྡད་སྐྱོ། ད་དེ་འདྲས་ཀྱི་དུས་ཚོད་ཅིག་ལ། ཨ་ནི་གུ་རུ་རིན་པོ་ཆེ་ཕེབས་ཀྱི་རེད་ལ། ད་ང་ནི་ད་ལྟ་རང་ཕེབས་དགོས་འདུག་བསམ་གྱི་འདུག་ཨ། ནུབ་ཕྱོགས་ལ་ཕེབས་ཀྱི་རེད་གསུངས་སོང་ཨ། ད་ལྟ་ལུང་བསྟན་ནང་ལ། ད་ནུབ་ཕྱོགས་ཀྱི་ས་གནས་ག་བ་ལ་ཕེབས་ཀྱི་ཡོད་ན་དེ་ཧ་གོ་མ་སོང་། ཡིན་ནའི་རྗེས་མ་ཕེབས་དང་ངེད་ཀྱི་དུས་ཚོད་ད་ལྟ་དེ་ཟིན་འདུག་བསམ་གྱི་འདུག་ར། ད་ནང་གུང་ཁྲན་ཞ་ར་མི་མང་གི་དཀྲུག་ཤིང་རྒྱབ་སྟངས་གཅིག་ལ་ལྟ་ན། ད་རྒྱ་མི་ལ་རྒྱབ་སྐྱོར་བྱེད་དགོས་ར། རྒྱ་གུང་ཁྲན་ཏང་ལ། ད་རྒྱ་གུང་ཁྲན་ཏང་གིས་འཛམ་གླིང་རྒྱལ་ཡོངས་ལ་བརྙས་བཅོས་བྱེད་དགོས་ར། ཁོང་ཚོས་ཀྱི་གད་སྙིགས་ཀྱི་ཅ་ལག་དེ་ཚོ་བཏོན། ཅ་ལག་དེ་ཚོ་ལ་ཀེ་མི་ཀལ་མང་པོ་ཡོད་སྐྱོ། རྒྱལ་ཁབ་མང་པོ་ལ་དུག་དེ་ཚོ་བཏང་ནས། སྤུ་གུ་དམར་འབྱར་གྱི་ཁ་ནང་བླུག་ཡས་ཀྱི་ཅ་ལག་ཁ་ཤས་ནང་ལོགས་ལ་དུག་ཡོད་ནས་སྤུ་གུ་ཤི་སྐྱོ་དེ་འདྲ་བྱུང་ཡོད་རེད། སྤུ་གུ་གི་འོ་མ་དེ་ཚོ་འཐུང་ཡས་དེ་ཚོ་ནང་ལོགས་ལ་ཅིག་ཀེ་མི་ཀལ་བླུགས་ནས་སྤུ་གུ་ཤི་སྐྱོ་དེ་འདྲ་བྱུང་ཡོད་རེད་ད། ད་རྒྱ་གུང་ཁྲན་ལ་རྒྱབ་སྐྱོར་བྱེད་ན། ད་འཛམ་གླིང་གང་ས་ལ་བརྙས་བཅོས་བྱེད་ཡ་ལ་རྒྱབ་སྐྱོར་བྱེད་པ་དང་གཅིག་པ་རེད། ད་བོད་པའི་སྤྱི་ཚོགས་ལ་ད་གནོད་ཡས་ཀྱི་ལས་ཀ་ཡིན་པ་ཡིན་དང་ཡིན་ར། ང་ཚོའི་རྒྱལ་ཁབ་འདི་རྒྱ་གུང་ཁྲན་གྱིས་ཟ་བཞག་ར། ད་ཁྱེད་ཚོ་རྒྱ་མི་རྐུབ་ལྟ། རྒྱ་མི་ལ་དགའ་མཁན་གྱི་བོད་པ་གདོང་པ་སྦས་ནས་ལས་ཀ་བྱེད་མཁན་ཁ་ཤས་ཅིག་གི་པེ་ཤག་དེ་ཚོ་ཟ། ཨ་ནི་བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་བརྒྱབ། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོད་མཁན་སྤུས་དག་ཤོས་ངའི་གི་ཐ་སྙད་དེ་རྡོ་རྗེ་ཕ་ལམ། ད་དེ་ཚོ་ལ་མོ་གོ་ལབ་དགོས་ར། ཁྱེད་ཚོ་སྐྱག་ཁྲ་རྒྱག་ད་ཆོད་ཧ་གོ་ས། ཁར་གྱི་དེ་བཙུམ་བསྡད་ན་ཡག་ཤོས་རེད་ད། འགྲིག་མ་རེད་ད། ག་ལེ་ག་ལེ་དཀའ་ལས་ཁག་ཡོད་རེད་ད་ང་ཚོ་ལ་ཧ་གོ་ས། ཨོ་ཁེ། ཨ་ནི་རྣམ་པ་ཚོ་ཚང་མ་ལོ་ད། ད་ལྟ་ཅིག་དཀྱིལ་མ་ལ་བ་ཙ་ལ་ག་ལ་ལས་བསྡད་རྒྱུ་བོད་པ་མང་པོ་ཅིག་ཡོད་རེད་ར་བ། ཁྱེད་རང་ཚོ་གི་ལམ་ཕྱོགས་གཅིག་ལ་འགྲོ་ན་ཡག་པོ་ཡོད་རེད། ངས་སྔོན་མ་ནས་ཞུས་ཡིན་པ། བྱུང་ན། བདེན་པའི་གི་ལམ་ལ་ཕེབས་ཤོག་ར་བ། དེ་མ་ཡིན་ན། ནག་པོའི་ལམ་ལ་རྒྱུག་འདི་ལ་དཔའ་བའི་གི་ངེད་ཀྱི་ཊི་རིཊ་མེན་ཊི་དེ་ལོགས་ཀ་ཅིག་བྱེད། དཀྱིལ་མ་ལ་ཡིན་ལ་མེད་ལ་བྱེད་ཤོག་བ། དེ་རྩ་བ་ཉིད་ནས་ཡག་མི་འདུག་ཞུས་ཡིན་པ། དེ་ནས་ཁ་སང་ང་ད་ལྟ་རང་དྲན་པ་གསོས་སོང་། རྡ་རམ་ས་ལ་འགྲོ་དུས་ངས་སྐད་ཆ་འདི་གོ་སོང་། ང་མི་ངོ་ཤེས་པ་མང་པོ་ཡོད་དུས་ཙམ་པ་ལ། ངེད་ཀྱི་བྱེད་སྟངས་དེ་ག་རེ་ཡིན་ཟེར་བ་ཡིན་ན། ཆུང་དུས་ག་ནས་ངེད་ཀྱི་མི་དེ་འདྲས་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། སློབ་ཕྲུག་ཡིན་ནའི་རེད། དེ་ཚོ་འབྲེལ་བ་བྱེད་ཀྱི་ཡོད་ན། ཨ་ནི་རྗེས་ལ་ཐུག་དུས་ཙམ་པ་ལ་ངེད་ཀྱི་ཆུང་དུས་ཀྱི་མེ་མོ་རིས་ཀྱི་ཐོག་ནས། དྲན་རྟེན་གྱི་ཐོག་ནས་ངས་ད་ལྟའི་བཀྲ་ཤིས་བདེ་ལེགས་ལབ་ནས་ངེད་ཀྱི་སྐད་ཆ་ཡག་པོ་བྱས་ནས་བཤད་ཀྱི་ཡོད། མི་ལ་མི་མཐོང་དྲན་ནས་བཤད་ཀྱི་ཡོད། ཁ་ཤས་ཀྱིས་རྦད་ཁོ་རང་གད་མོ་ཤོར་ནས་འཐམ་ཞེ་པོ་བྱེད་མཁན་དེ་འདྲས་ཁ་ཤས་ཅིག་གིས་རྒྱབ་དེ་བ་ལ་ཡང་སྐད་ཆ་གཞན་པ་དེ་འདྲས་བཀྲམ་ནས་བསྡད་ཀྱི་འདུག་ལབ་ནས་གནས་ཚུལ་ཚེ་བརྟན་ཆོས་སྒྲོན་ལ་སླེབས་ཀྱི་ཡོད་རེད་ད། ཧ་གོ་ས། རྒྱབ་ལ་ཚེ་བརྟན་སླེབས་ཤག་ནི་དགའ་གི་མི་འདུག་སྐད་ཆ་བཤད་མེད་འདྲ་བོ་འདྲ་ལབ་ག་བྱས། ཉི་མ་དེ་ད་ག་རང་རྗེས་ལ་ང་ཐུག་དུས་ཙམ་པ་ལ་ང་ལ་འཐམ་ནས་སྐད་ཆ་བཤད་དེ་འདྲ་བྱེད་ཀྱི་འདུག་སྐྱག་རྫུན་རེད་ད་ཁྱེད་ཚོ། ད་ནང་གུང་ཁྲན་ཞ་ར་མི་མང་གི་མི་ཚང་མ་ད་ཁོ་ར་ཅིག་གཟུགས་པོ་ནང་ལོགས་ནས་ཅིག་ཁྲག་གི་ཐིགས་པ་རེ་རེ་ཁོ་ར་ལ་སྐྱག་རྫུན་དུག་རྒྱག་རྒྱུ་རེད་ཤག་ཧ་གོ་སོང་ཨ། བྱས་ཙང་ངེད་ཀྱིས་སྔོན་མ་ནས་མི་གིས་ངེད་ཀྱི་སྐད་ཆ་བཤད་དུས་ཙམ་པ་ལ་རྦད་གུས་ཞབས་བྱས་ནས་སྐད་ཆ་བཤད་མཁན་དེ་འདྲ་ཡོད་པ་ཡིན་ན། དེང་སང་ངེད་ཀྱིས་སྐད་ཆ་བཤད་ཀྱི་མེད་པ། ངས་རྣམ་འགྱུར་ཡག་པོ་བསྟན་གྱི་མེད་པ་ཡིན་ན། ཁྱེད་རང་ཚོ་གི་སོ་སོའི་གི་སྤྱོད་པ་ཐོག་ནས་རེད། རེད་བ། ཁྱེད་ཚོའི་གི་སྐད་ཆ་རྒྱབ་ལ་ག་རེ་མ་གོ་ག་རེ་ཁ་སིམ་པོ་བྱས་ནས་བཤད་ག་བྱས་པ་ཡིན་ནའི་ཚེ་བརྟན་ཆོས་སྒྲོན་ལ་ལན་ཏག་ཏག་སླེབས་ཀྱི་ཡོད་རེད་ད་ལབ་ཡིན་པ། ཨོ་ཁེ། ཨ་ནི་ད་འདི་དང་མ་འདྲ་བའི་གི་སྐད་ཆ་འདི་ཡང་ངེད་ཀྱི་ཆུང་དུས་ག་ནས་སློབ་གྲྭ་གཅིག་པ་ཡིན་པ་དགེ་རྒན་ཡག་པོ་ཡོད་པ་དེ་འདྲའི་མང་པོ་ཅིག་གིས་ཧ་ལས་པའི་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཞུ་ཡིན་པ། ཨ་ནི་ད་ལྟ་ཉེ་ཆར་རྡ་རམ་ས་ལ་ལ་ང་རང་གི་ཆུང་དུས་ཀྱི་སློབ་གྲྭ་གཅིག་པ་གཅིག་ད་ལྟ་དངོས་གནས་སེམས་ལ་ཉེ་པོ་ཞེ་པོ་ཡོད་རྒྱུ་གཅིག་གིས་ཨ་ནི་ནང་ལ་མཚན་འདི་སོ་སོ་མཁྱེན་འགྲོ་གི་རེད། ད་ལྟ་ཐུགས་རྗེ་ཆེ་གནང་ཞུ་ཡ་དེ་ངེད་ཀྱི་བྱུང་མ་སོང་རེད་བ། ཨ་ནི་ཞལ་ལག་བཟོས་པ་གནང་ཡ་དང་དེ་ཚོ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན། ང་འདྲ་བོ་ཅིག་ཡིན་ན་ང་ཅིག་རྒྱ་གར་ལ་གུང་སེང་ག་དུས་འགྲོ་ནའི་ཟ་ཁང་གི་ལ་ཟ་ས་ཉིད་ཀྱི་ཉོ་གི་འདུག་བྱས་ཙང་ནང་གི་ཁ་ལག་སུས་ཀྱིས་སྤྲད་པ་ཡིན་ནའི་དངོས་གནས་ཁོ་རང་སེམས་པ་གཏིང་ནས་དགའ་གི་འདུག་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ།